པའི་དགའ་ཚལ་ནང་ལོགས་ལ་ཡ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། སྐུ་ཁམས་བཟང་། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཁ་སང་དགོང་དག་ཨ་ནི་ང་ཚོ་སྐད་ཆ་ཁ་ཕར་ཚུར་ལབ་གླེང་བྱེད་པའི་གི་ཁྲོད་ལ་ཡ། ད་བོད་ཀྱི་ཆུ་དྭངས་མ་དེ་ཨ་ནི་ཆུ་ངོ་མ་དེ་བོན་པོ་གི་ཆུ་རེད། བོད་ཀྱི་སྲུང་མ་དྭངས་མ་དེ་རྡོ་རྗེ་ཤུགས་ལྡན་རེད། དེ་ནི་སྐད་ཆ་ཞིག་འདུག་འདྲ་བོ་འདྲ་ཅིག་རེད་དེ། ངས་སྔོན་མ་ལབ་ཡིན་པ། པད་མ་འབྱུང་གནས་ཟེར་དེ་ལས་སྟོང་ཕྲག་1་ལས་ལྷག་པ་ཅིག་རེད་ད་ཟེར། རྡོ་རྗེ་ཤུགས་ལྡན་ཟེར་དེ། འགྲོ་བ་མི་གི་སྐྱེ་བ་ལེན་ཅིང་ངེས་པར་དུ་དེ་ནས་ཆོས་ལུགས་གཅིག་གི་རྗེས་སུ་འབྲང་དགོས་ཡོད་ན། ད་ང་ཚོ་བོད་པ་མཚོན་པ་ཡིན་ན། ཨ་ནི་གཡུང་དྲུང་བོན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཀྱི་རེད། དེ་ཉམས་ལེན་བྱེད་དགོས་རེད། ཡིན་གཅིག་མིན་གཅིག་སྲུང་མ་ཞིག་གཅིག་གཅིག་ལབ་དགོས་ཀྱི་ཡོད་ན། རྡོ་རྗེ་ཤུགས་ལྡན་བདམས་ཤོག་ན་འགྲིག་རེད། ང་ཁྲི་ཀ་འདྲ་ཅིག་ཆ་བཞག་ན། པད་མ་འབྱུང་གནས་སྟོང་ཕྲག་1་དང་། རྡོ་རྗེ་ཤུགས་ལྡན་གཅིག་གཉིས་ཀ་རྐང་གཅིག་གཉིས་ཀ་རྡོ་རྗེ་ཤུགས་ལྡན་རྐང་གཅིག་གིས་གདམ་གི་རེད། པད་མ་འབྱུང་གནས་སྟོང་ཕྲག་1་དེ་ངས་དོན་དག་རིམ་པ་རྩ་དགུ་འོག་ལ་མར་གཡུག་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། པད་མ་འབྱུང་གནས་ངེད་གཉིས་ཤ་དང་ཁྲག་གི་འབྲེལ་བ་མེད་པ་ཙམ་དུ་མ་ཟད། ངས་ཁོ་ཕ་བསད་ལག་དམར་གྱི་གྱོད་གཞི་ཅིག་པད་མ་འབྱུང་གནས་ཀྱི་མགོ་སྒང་ལ་གཡོག་ཡོང་གི་ཡོད་པ་སོང་ཙང་། པད་མ་འབྱུང་གནས་གདམ་སྲིད་ཀྱི་མ་རེད། རྡོ་རྗེ་ཤུགས་ལྡན་ཡིན་པ་ཡིན་ན། རྡོ་རྗེ་ཤུགས་ལྡན་ཡིན་པ་ཡིན་ན། གལ་སྲིད་རུ་གོ་རྡོ་རྗེ་ཤུགས་ལྡན་དེ་པད་མ་འབྱུང་གནས་དང་ག་ས་ན་ད་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་དང་འབྲེལ་བ་ཡོད་བསྡད་པ་ཡིན་ན། ཉམ་ཆུང་ཚུལ་མཐུན། ཁོ་རང་ཚོ་ཚུལ་གསུམ་སྒོམ་གསུམ་བྱེད་ཅིག་དེ་དེ་ངེད་ཀྱི་ཨ་ནི་ལར་རྒྱའི་དེ་འདྲ་ཅིག་ཡིན་པ་སོང་ཙང་དེ་གདམ་དང་གདམ། ན་ཡང་། ལག་དམར་བ་ལྔ་པ་ཆེན་པོ། མི་བསད་ལྔ་པ་ཆེན་པོ། རྒྱལ་བཙོང་བ་ལྔ་པ་ཆེན་པོ། རྐུན་མ་ལྔ་པ་ཆེན་པོ། ཇག་པ་ལྔ་པ་ཆེན་པོ་དེ་གིས། ནང་འཁྲུག་ཁྲག་གི་འཁོར་ལོ་བསྐོར་ཡག་གི་གཞི་རྩ་དེ་འདྲས་ཀྱི་བཞག་ཡོང་པ་སོང་ཙང་། ཨ་ནི་ད་དེ་རིང་ཁ་སང་གི་གནས་ཚུལ་འདི་འདྲས་ཅིག་སླེབས་བསྡད་པ་རེད། ད་དེ་འདྲས་རེད། ད་ང་ཚོ་ཁ་སང་དེ་འདྲས་བཤད་བྱས་བསྡད་པ་རེད། ད་སྐྱིད་པོ་འདུག་སྤྱིར་བཏང་ད་ལོ་བཅུ་ཕྲག་ཅིག་ནས་འགོ་བཙུགས་བྱས་བོད་པ་ཟེར་ཡ་དེ་གི་སྐད་ཆ་ཅིག་བཤད་ཀྱི་ཡོང་པ་རེད། གསང་སྤྱོད་ནང་ལ་སོང་པ་ཡིན་ན་ཅིག་བཤད་བསྡད་ཀྱི་ཡོད་རེད། གཞུང་ཁང་ནང་གི་གཞུང་ཚོང་མ་དེ་ཚོ་ཡིན་ན་ཅིག་བཤད་བསྡད་ཀྱི་ཡོད་རེད། ཁྲི་ཐོག་གི་བླ་མ་ཡིན་ན་ཅིག་བཤད་བསྡད་ཀྱི་ཡོད་རེད། གདན་ཐོག་གི་དཔོན་པོ་ཡིན་ན་ཅིག་བཤད་བསྡད་ཀྱི་ཡོད་རེད། ང་ཚོ་དགེ་འདུན་འདུས་པ་རྒྱ་མཚོ་གི་དབུ་དཀྱིལ་ནས་ཡིན་ན་ཅིག་བཤད་བསྡད་ཡོད་རེད། མང་ཚོགས་སྤྱི་མོས་ཀྱི་ཁྲོད་ནས་ཡིན་ན་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཅིག་བཤད་བསྡད་པ་དེ་གྲུབ་འབྲས་ཡོད་རེད་པས་ཟེར་ན་གྲུབ་འབྲས་བརྒྱ་ཆ་100་ཐམ་པ་ཆེན་པོ་ཡོད་རེད། ཕར་དུ་སུ་དེ་ཡོང་པ་ན་ཆུ་ཁ་དང་ངའི་སྣ་ཕ་རོ་མ་རོ་སུ་ཅིག་བཤད་བསྡད་ཀྱི་ཡོད་རེད། དོན་དག་རྡོག་རྡོག་དེའི་ཁྲོད་ནས་ང་ཚོ་ལ་ཡ་ཐོབ་དགོས་ཡག་གི་ཅ་ལག་མང་པོ་ཅིག་ཐོབ་ཡོང་གི་ཡོད་རེད། རྒྱུ་མཚན་དེ་འདྲ་ལ་བལྟས་ནས་ཡག་པོ་རེད་བསམ་གི་ཡོད། ལྷབ་རྩོད་ལྷུབ་རྩོད་བྱས་ཡ་དེ་ཡག་པོ་ཡོད་རེད་བསམ་གི་ཡོད། ནམ་རྒྱུན་དུ་ཕར་བལྟས་དེ་དེ་ཙམ་པ་ལ་ཡ་སྔོན་མ་ལོ་བཅུ་གྲངས་ཁ་ཤས་སྔོན་ལ་ཅིག་བཤད་བསྡད་མཁན་མི་དེ་ཚོ་དེ་རིང་ཁ་སང་དཔེ་མི་སྲིད་ཡག་པོ་རེད། ཡག་པོ་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་བཤད་བསྡད་པ་དེ་གི་གྲུབ་འབྲས་མང་ཚོགས་ཀྱི་ནང་ལོགས་ཡིན་ན་ག་ལ་གང་འཚམ་གྱི་གོ་རྟོགས་སད་ཡོང་གི་འདུག་དེ་ཡག་པོ་རེད། སྐབས་དེ་དུས་ཙམ་པ་ལ་ཡ་ང་ཚོ་མ་གི་དོར་ཞི་གདོང་དྲུག་མཉམ་ལོ་ཟེར། ཨ་ལགས་དོར་ཞི་ཟེར་གི་འདུག་ཨ། དོར་ཞི་གདོང་དྲུག་མཉམ་ལོ་ཟེར་ཡ་དེ། ང་ཚོ་ཐེངས་མ་གཅིག་མཉམ་དུ་ད་ཇ་འཐུང་ས་དེ་འདྲ་གཅིག་རེད། ད་ཇ་འཐུང་ས། འོ་དེ་འདྲ་བྱས་ན་ད་ཅིག་བཤད་ཁོག་ཡ། འོ་འདི་གི་ཅིག་བཤད་ཁོག་གང་ཅིར་བཤད་ཁོག་ཟེར་ད། ཨམ་སྐད་རྒྱབ་འདིར་ལབ་གི་འདུག་ཁོ་གི། ག་རེ་ལབ་དགོས་ཟེར་ན་ད་བོད་པ་འདི་གི་ཅིག་བཤད་གི་འདུག་ད། གང་ཅིར་ཅིག་བཤད་གི་འདུག་ཟེར་ན་སྣ་གཅིག་བོར་བ། ཨ་ནི་ཤཱཀྱ་ཐུབ་པའི་གི་འཆལ་གཏམ་རེད་ཟེར་ཏེ་ཡ་དེ་བཀའ་འགྱུར་ཟེར་ཏེ་ཚད་དུ་བཙུགས་ཀྱི་དཔང་དུ་བཙུགས་ནས་སྣ་གཅིག་གི་ཡོད་རེད་བ། ད་ཅིག་བཤད་ཁྱོད་སུ་བོད་པ་འདི་གི་ལྟ་བ་གི་ཡོད་ནི་རེད་ཟེར། ད་ད་དཔེ་མི་སྲིད་ཡག་པོ་ཡོང་གི་འདུག་ཟེར་བོར་ད། ངས་དེ་བསམ་བློ་ཞིབ་ཚགས་པོ་ཞིག་བཏང་པ་ཡིན་དེ་དུས། ད་ང་རང་གི་མགྲོན་ཁང་ལ་ལོག་ཅིག་བསམ་བློ་ཞིག་བཏང་དུས་ཙམ་པ་ལ་ཡ་ད་བོད་པ་འདི་ཅིག་བཤད་གི་འདུག་ད་ཡོང་བ་འོ་ད་ཡོང་གི་འདུག་ཟེར་དུས། དེ་དངོས་གནས་མཁས་པའི་སྐད་ཆ་རང་རེད་ཤག་དོར་ཞི་གདོང་དྲུག་མཉམ་ལོ་འདྲ་བོ་ཆ་བཞག་ན་ནང་བསྟན་རིག་གནས་ཀྱི་ཐོག་ལ་ཧ་ཅང་གི་མཁས་པ་རེད་ད། དོར་ཞི་གདོང་དྲུག་མཉམ་ལོ་འདྲ་བོ་ཆ་བཞག་པ་ཡིན་ན། གསེར་རྟ་སྒར་ལ་ཡ་གསེར་རྟ་བླ་རུང་ཆོས་ཀྱི་གྲོང་ཁྱེར་ཟེར་ཡ་ཅིག་རྫིག་པོ་ཤོས་ཅིག་བཤད་ཀྱི་འདུག་བ། གསེར་རྟ་བླ་རུང་ཆོས་ཀྱི་གྲོང་ཁྱེར་བོད་ནང་ལོགས་ཀྱི་གདན་ས་སེ་འབྲས་དགེ་གསུམ་གྱི་ནང་ལོགས་ལ་ཡ། ད་དོར་ཞི་གདོང་དྲུག་མཉམ་ལོ་གི་ཨ་ནི་རིག་གནས་ཡོན་ཏན་དང་འགྲན་ཟླ་བྲལ་བ་གཅིག་ཀྱང་ཡོད་མ་རེད། གཅིག་ཀྱང་ཡོད་མ་རེད། དེ་བརྒྱ་ཆ་100་ཐམ་པ་རེད། ཚུལ་ཁྲིམས་བློ་གྲོས་དང་བསོད་དར་རྒྱས་ལ་སོགས་པ་འདི་ཚོ་གིས། ཨ་ནི་རྒྱ་སྐད་རྒྱབ་བྱས་ཁྲིད་གི་འདི་གི་ལབ་གི་ཡོད་རེད་དེ། ཁར་མོ་གི་ག་རེ་བརྒྱབ་པ་ཡིན་ན་ཡང་། དཔེ་ཆ་བསྒྱུར་བཞག་ཡོད་པ་ལ་སོགས་པ། རྒྱ་སྐད་ཀྱི་ཐོག་ནས་ད་སྐད་ཆ་བཤད་བཞག་པ་དེ་ཚོ་ཚང་མ་སྤུས་ཀ། ད་ག་ནང་བཞིན་གྱི་རྒྱུ་མཚན་གནས་ལུགས། ཨ་ནི་ནང་ཨ་ནི་སྒྲ་དོན་གཉིས་ཀྱི་ཐོག་ནས།